ཕྱི་ལོ་2023ལོ་ཡི་ཕྱི་ཟླ་11ཚེས་6ནས་9བར་ཉིན་གྲངས་བཞི་ཡི་རིང་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་དེ་བཞིན་བསྐོང་ཚོགས་གནང་ཞིང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་གཞིས་ཆགས་ཁག་གི་ཡུལ་མི་ཚོས་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བརྩི་སྲུང་དགོས་གལ་ཆེ་བ་གསུངས་ཤིང་། དེ་སྔོན་2022ལོར་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་གནང་བའི་ས་ཁང་སྒྲིག་གཞི་དེ། ཕྱི་རྒྱལ་ཁག་ཏུ་གནས་སྡོད་ས་ཁང་ཐོབ་པའི་བོད་མི་སུ་ཡིན་རུང་ཁང་སོ་སོའི་ནང་ལོ་གཉིས་རེ་ལ་ཉུང་མཐར་ཟླ་བ་གཅིག་གནས་སྡོད་བྱེད་དགོས་པའི་སྒྲིག་གཞི་ལ་ཚང་མས་ངེས་པར་དུ་བརྩི་སྲུང་དགོས་གལ་ཆེ་བའི་སྐོར་གསུངས་གནང་སོང་། གཞིས་ཆགས་ལ་ཡང་ས་ཁང་བདག་པོ་བརྒྱབ་བསྡད་ཡོད་པ་བྱས། ཨ་ནི་ཕྱི་རྒྱལ་ཕྱིན་ཡོད་པ་ཡིན་ན་ལོ་གཉིས་ནང་ལོགས་ནས་ཟླ་བ་གཅིག་ངེས་པར་དུ་གཞིས་ཆགས་དེར་ཚུར་ཡོང་དགོས་རེད། ཕ་མ་སྤུ་གུ་སུ་ཡིན་པ་ཡིན་ནའི་སྤོ་བོ་རྨོ་མོ་སུ་ཡིན་པ་ཡིན་ནའི་ནང་མི་དེ་ནས་ཁྱོན་བསྡོམས་པའི་གི་ད་ཉི་མ་ལྔ་ལྔ་བདུན་ཕྲག་གཅིག་གཅིག་ཉི་མ་10ཟེར་ནས་ཡོང་གི་ཡོད་པ་ཡིན་ནའི་ཁྱོན་བསྡོམས་ནས་ནང་མི་འདི་ནས་ང་དེ་གཞིས་ཆགས་ལ་སླེབས་ཡོད་ད་ཉི་མ་འདི་ག་བསྡད་ཡིན་ད་ཟེར་ནས་ས་གནས་འགོ་འཛིན་ལ་ཡང་ཐོ་རྒྱབ་ཡ་ཆེ་ས་གནས་འགོ་འཛིན་ལས་ཁུངས་ལ་ཐོ་རྒྱབ་འདི་མ་བྱས་པ་ཡིན་ན་ཨ་ནི་ལོ་གཉིས་ཀྱི་རྗེས་ལ་ང་ཚོ་ས་ཁང་ཡང་ནང་སྲིད་ཀྱི་བསྡུ་དགོས་བྱེད་ཀྱི་རེད་ཟེར་འདི་ཞུས་བཞག་ཡོད་རེད་བ། ད་འདི་ཁ་ཤས་ཕྱི་རྒྱལ་བསྡད་ཡོད་རེད། ཁ་ཤས་དོ་སྣང་བྱེད་ཀྱི་ཡོད་རེད། ཁ་ཤས་དོ་སྣང་བྱེད་ཀྱི་ཡོད་མ་རེད། ད་སོ་སོ་སོའི་ཁྱབ་ཁོངས་ནང་ལོགས་ལ་ཐོ་གཞུང་ཚང་མ་ཅིག་བླངས་བྱས། མི་ལ་འབྲེལ་བ་བྱས་ཁ་བྱང་ཚོ་ཚང་མ་སུ་བཟོས་ནས་ཡང་ཁོ་ཚོར་ཕར་འབྲེལ་བ་བྱས་ད་ཁྲིམས་སྒྲིག་བསྐྱར་བཅོས་དེ་འདྲས་ཅིག་ཕྱིན་ཡོད་རེད་ད། ཁྱེད་རང་ཚོ་འདི་ནང་ཚུད་ཀྱི་འདུག་ད། དེ་ཡིན་དུས་ཙམ་པ་ད་ཁྲིམས་འདི་གཏན་འབེབས་བྱས་ནས་འདི་ནས་དུས་ཚོད་འདི་ནས་འདི་བར་རེད། ལོ་འདི་གཉིས་འདི་ནང་ལོགས་ལ་ཁྱེད་རང་ཚོ་ཟླ་བ་གཅིག་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས་མ་འོངས་པ་ས་ཆ་བསྡུ་བའི་སྐབས་ལ་རྙོག་དྲ་བཤད་མ་ཡོང་རོགས་བྱེད་ཟེར་ནས་འདི་གསལ་པོ་བྱས་ནས་ད་ལྟ་ནས་ངོ་སྤྲོད་བྱེད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ངས་མ་འོངས་པ་འདི་ང་ཚོ་ཧ་གོ་ར་གོ་མ་སོང་ཟེར་ན་ཨ་ནི་ཅ་སེམས་པོ་ཆགས་སོང་ཨ། ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་མི་ས་གནས་འགོ་འཛིན་45འགན་ཞུགས་གནང་འདུག་པ་མ་ཟད། གོང་ཞུས་ཚོགས་ཆེན་ཐོག་ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ལས་དོན་འགན་འཁུར་ཞུ་ཕྱོགས་དང་། ཁྱབ་ཁོངས་ལས་བྱེད་དང་མི་མང་ལ་འབྲེལ་ལམ་དམ་ཟབ་བྱ་ཕྱོགས་སྐོར། བཙན་བྱོལ་བོད་མི་ཡི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་སོང་བའི་འབྲུ་དོན་སྤྱི་དང་། ཁྱད་པར་ས་ཞིང་རྣམས་ཕྱི་མིར་བོགས་མ་གཏོང་རྒྱུ་འགོག་ཐབས་སྐོར། གཞིས་ཆགས་ཁག་ལ་ས་ཞིང་འདེབས་ལས་གཞི་རྒྱ་ཆེ་རུ་གཏོང་རྒྱུ་ཡི་ཐབས་ལམ་ཇི་ཡོད་སྐོར། དེ་བཞིན་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་དང་འབྲེལ་བའི་གནད་དོན་སོགས་གྲོས་གཞི་དོན་ཚན་དགུ་ཡི་ཐོག་གོ་བསྡུར་གནང་གི་ཡོད་པ་རེད། ང་ཚོའི་གྲོས་ཆོད་དགུ་ཡོད་ན་དགུ་ཆ་གལ་ཆེན་པོ་བྱས་དོན་ཚན་དགུ་ཆ་ལག་ལེན་ལ་ཡང་འཁེལ་གྱི་རེད་བསམ་པའི་འདི་རེ་བ་རྒྱག་གི་ཡོད། ག་རེ་ཟེར་ན་ད་ས་གནས་འགོ་འཛིན་མང་ཆེ་རྒྱ་གར་ནང་ལ་འཚར་ལོངས་བྱས། བལ་ཡུལ་ནང་འཚར་ལོངས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཤེས་རིག་ལས་ཁུངས་བོད་མིའི་སྒྲིག་འཛུགས་སྐུ་དྲིན་ལ་TCV མ་སུ་རི་བཀའ་དྲིན་ལ་བལྟས་ནས། ད་ཤེས་ཡོན་ཚད་དང་ལྡན་པ་རག་བསྡད་མཁན་རྐྱང་རྐྱང་ཅིག་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དགུང་ལོ་ཆུང་ཆུང་བྱས་ཤེས་ཡོན་ཚད་ལྡན་ཡོད་དུས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་དེ་གི་དེ་ཧྲ་ཐག་ཐག་ཞུ་ཐུབ་ཀྱི་རེད་བསམ་པའི་དེ་རེ་བ་དེ་དང་གདེང་ཚོད་དེ་བྱེད་ཀྱི་ཡོད་ཞུ་ཡིན། གཞི་རྩའི་ཆ་ནས་བཀའ་ཤག་སྐབས་16པའི་ངོས་ནས་གཞིས་ཆགས་སྲ་བརྟན་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མུས་ཡིན་པའི་ཁར། བོད་མིའི་གནས་ཡུལ་ས་གནས་ཁག་ཏུ་ནང་སྲིད་ལས་ཁུངས་ཀྱི་མིང་ཐོག་ཏུ་ས་ཁང་གང་མང་རག་ཐབས་གནང་མུས་ཡིན་པ་རེད། འོན་ཀྱང་གཞིས་ཆགས་རེ་ཟུང་ནང་ས་ཁང་སྒྲིག་གཞི་ལ་བརྩི་སྲུང་མ་བྱེད་མཁན་རིགས་ཀྱང་ཡོད་པར་བརྟེན། སྲིད་སྐྱོང་མཆོག་གིས་མུ་མཐུད་ས་ཁང་སྒྲིག་གཞིར་བརྩི་སྲུང་མ་བྱེད་མཁན་ཡོང་བ་ཡིན་ན། མ་འོངས་པར་རྒྱ་གར་གཞུང་དང་མཉམ་དུ་དཀའ་ངལ་འཕྲད་སྐབས་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་རྟོག་བྱ་རྒྱུ་ཁག་པོ་ཆགས་ཀྱི་རེད་ཅེས་དེ་སྔ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།